ས་བཅད་གཉིས་པ། དེ་ལ་གནས་པའི་གང་ཟག་གི་རྣམ་པར་གཞག་པ། ད་ང་ཚོས་ཡ་གི་ཐག་བཅད་པ་དེ་ལ། གང་ལ་གནས་པའི་འབྲས་བུའི་རྣམ་པར་གཞག་པ་དེ་འགྲོ་ཚར་སོང་བ་ད། ད་ས་བཅད་གཉིས་པ། དེ་ལ་གནས་པའི་གང་ཟག་རྣམས། ད་འབྲས་བུ་དེ་བཞག་རྒྱུན་ཞུགས་འབྲས་བུ། ཕྱིར་འོང་འབྲས་བུ། ཕྱིར་མི་འོང་འབྲས་བུ་དེ་ཚོ་ད་འགྲོ་སྟངས་དེ་འགྲིག་པ་བྱེད། ད་དེ་ལ་གནས་པའི་གང་ཟག་ཅིག་ཡོད་རེད་བ། འོ་དེ་རྣམ་པར་བཤད་པ་དེ་ལ་ཡང་སྤྱིར་བཤད་པ་དང་སོ་སོར་བཤད་པ་ས་བཅད་གཉིས་བྱས། ད་སྤྱིར་བཤད་པ་དེ་ལ་ཡང་ས་བཅད་ལྔ་ཡོང་གི་འདུག་བ། ད་འདི་སྡོམ་གཅིག་རྒྱག་ཡོང་གི་རེད་ཁོ། འབྲས་བུ་རིམ་གྱིས་པའི་ཞུགས་གནས་གང་ལ་བཞག་པ་ཟེར་ན། འབྲས་བུ་རིམ་གྱིས་པ་ཟེར་དུས། རྒྱུན་ཞུགས་ཀྱི་འབྲས་བུ་མངོན་དུ་བྱས། བང་རིམ་བྱས་ནས། དེ་ནས་ཡར་ཕྱིར་འོང་། དེ་ནས་ཕྱིར་མི་འོང་། དགྲ་བཅོམ་པའི་འབྲས་བུ་བང་རིམ་བྱས་ནས་ཡར་འགྲོ་མཁན་གྱི་འབྲས་གནས་དེ་ལ་ཡང་འབྲས་བུ་རིམ་གྱིས་པའི་ཞུགས་པ། གནས་པ། ད་ཞུགས་པ་ཡང་བཞི་ཡོད་རེད། གནས་པ་ཟེར་དུས་འབྲས་གནས་ལབ་དགོས་རེད་བ། འོ་བཞི་བཞི་བྱས་ནས་ཡོད་རེད། འབྲས་བུ་རིམ་གྱིས་པའི་ཞུགས་གནས་གང་ལ་བཞག་པ། འབྲས་བུ་ཐོད་རྒལ་བའི་ཞུགས་གནས་གང་ལ་བཞག་པ་ཟེར་དུས། ད་འབྲས་བུ་ཐོད་རྒལ་བ་ཟེར་དུས། འབྲས་བུ་ཐོད་རྒལ་བ་ཟེར་དུས་དཔེར་ན། ཆགས་བྲལ་སྔོན་སོང་གི་ཕྱིར་འོང་དང་ཕྱིར་མི་འོང་ཁ་སང་ང་ཚོ་ཅིག་འགྲོ་ཚར་ཡིན་པ། ཆགས་བྲལ་སྔོན་སོང་དང་། དཔེར་ན་ཆགས་བྲལ་སྔོན་སོང་གི་ཕྱིར་འོང་ཡིན་ན། ཨ་ནི་འབྲས་བུ་ཐོད་ག་རེ་རྒལ་བ་རེད་ཟེར་ཏེ། དངོས་གནས་བྱས་ན་རང་གི་གོང་མའི་འབྲས་བུ། རྒྱུན་ཞུགས་ཀྱི་འབྲས་བུ་ཐོབ་ནས་ཡར་བང་རིམ་འགྲོ་དགོས་པ་ལས་དེ་མ་འགྲོ་བ་བྱས་ནས་ཡར་མཆོངས་པ་རེད་བ། ཐོད་རྒལ་བ་ཟེར་ཏེ་ཡར་མཆོངས་ནས་འབྲས་བུ་གཉིས་པ། ཕྱིར་འོང་གི་འབྲས་བུ་ཐོབ་པར་བྱེད་པ་རེད་བ། ད་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་བུ་ཡང་། ཨ་ནི་རང་གི་གོང་མའི་འབྲས་བུ་རྒྱུན་ཞུགས་ཀྱི་འབྲས་བུ་དང་ཕྱིར་འོང་འབྲས་བུ་དེ་མ་ཐོབ་པ་བྱས་ནས་ཡར་མཆོངས་རྒྱག་ག་ལ་ཡོད་རེད་ཟེར་དུས། ཨ་ནི་ཕྱིར་མི་འོང་གི་འབྲས་བུ་འབྲས་བུ་གསུམ་པ་དེ་ཐོབ་འགྲོ་གི་རེད་བ། དེ་ན་འབྲས་བུ་ཐོད་རྒལ་བ་ཟེར། ད་ང་ཚོ་འཛིན་གྲྭ་ཡིན་ནའི་འཛིན་གྲྭ་བོད་ལ་དེ་ན་འཛིན་གྲྭ་དག་ཚར་མཁན་དེ་ཚོ་ཡིན་ན་ཡར་འདི་པར་སླེབས་ཡོང་དུས། འཛིན་གྲྭ་དང་པོ་ལ་ཡར་མཆོངས་འགྲོ་ཆོག་རོགས། ཁོ་རྒྱུགས་སྤྲོད་བྱས་ནས་བང་རིམ་འགྲོ་མི་དགོས་པ་བྱས་ནས་ཡར་ག་རེ། འཛིན་གྲྭ་དང་པོ་ལ་ཡར་མཆོངས་འགྲོ་མཁན་དེ་འགྲོ་བཞག་མཁན་དེ་ལ་ཐོད་རྒལ་བ་ཟེར་གི་རེད་བ། བྱས་ན། ཨ་ནི་ག་རེ། ཐོག་མཐའ་གཉིས་ལ་ཐོད་རྒལ་མེད། བར་པ་གཉིས་ལ་ཅིག་ཆར་མེད་ཟེར་ལབ་གི་རེད། བྱས་ཙང་བར་པ་གཉིས་ལ། ག་རེ་ཟེར་དགོས་རེད། ཅིག་ཆར་བ་ཡོད་མ་རེད། ཅིག་ཆར་བ་ཟེར་དུས་སྤང་བྱ་གི་ཆ་ནས་བཤད་དགོས་རེད། འཇིག་རྟེན་པའི་གོ་འཕང་སྲིད་པའི་ཉོན་མོངས་དང་། ཨ་ནི་སྤྱིར་འདོད་ཉོན་གཉིས་པོ་རེད་བ། ཅིག་ཆར་དུ་སྤངས་པ་དེ་ལ་ཡང་ཅིག་ཆར་བ་ཟེར་གི་རེད། བྱས་ཙང་བར་པ་གཉིས་ལ་ཅིག་ཆར་མེད་པ་རེད། ཐོག་མཐའ་གཉིས་ལ་ཐོད་རྒལ་མེད་པ་རེད། ག་རེ་ཟེར་དུས་དཔེར་ན་རྒྱུན་ཞུགས་ཀྱི་འབྲས་བུ་ཐོག་མ་དེ་རེད་བ། དགྲ་བཅོམ་པའི་འབྲས་བུ་ཐ་མ་དེ་རེད་བ། ཐོད་རྒལ་ས་གང་ཡོད་མ་རེད་བ། རྒྱུན་ཞུགས་ཀྱི་འབྲས་བུ་དང་པོ་ཐོབ་པ་ལ་དེའི་སྔོན་ལ་འབྲས་བུ་གཅིག་ཡོང་དགོས་རེད་བ། དེ་མེད་རེད་བ། རྒྱུན་ཞུགས་འབྲས་བུ་ཁོ་རང་ཐོག་མ་རེད། ཨ་ནི་ཁོ་ཡ་མཆོང་རྒྱག་ལས་ཡ་གང་ཡོད་མ། དང་པོ་ཉིད་ནས་འདི་ར་ནས་ཞུགས་ནས་ངས་དེ་ལ་ཐོད་རྒལ་ཡ་གང་ཡོད་མ་རེད་བ། འོང་འདུག་ཟེར། ད་ཐ་མ་དགྲ་བཅོམ་པའི་འབྲས་བུ་དེ་ཐོད་རྒལ་བ་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ། འབྲས་བུ་དང་པོ་གསུམ་གང་ཡང་རུང་བ་གཅིག་མ་ཐོབ་པ་ལ་ཡང་དགྲ་བཅོམ་པའི་འབྲས་བུ་ཐད་ཀར་ཡང་འགྲོ་ས་ཡོད་མ་རེད། བྱས་ཙང་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཡང་མིན་ན་ལམ་ཁ་གཉིས་ཡོད་རེད། འབྲས་བུ་དང་པོ་རྒྱུན་ཞུགས་ཀྱི་འབྲས་བུ་ཡང་ཐོབ་ནས་འགྲོ་ཡ་གཅིག་ཡང་མིན་ན་རྒྱུན་ཞུགས་ཀྱི་འབྲས་བུ་མ་ཐོབ་པ་ཞིག་ད་གིན་ལབ་པ་ནང་བཞིན་ཆགས་བྲལ་སྔོན་སོང་གི་ཕྱིར་འོང་དང་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་བྱས་ནས་ཡང་དགྲ་བཅོམ་པའི་འབྲས་བུ་འགྲོ་ཡ་གཅིག་ཡོད་རེད། རེད་བ། དེ་རེད། གང་ཅི་གང་ལྟར་ཡང་མིན་ན་རྒྱུན་ཞུགས་ཀྱི་འབྲས་བུ་བརྗོད་དགོས་རེད། ཡང་མིན་ན་ཕྱིར་འོང་དང་ཕྱིར་མི་འོང་གང་ཡང་རུང་བ་གཅིག་གི་འབྲས་བུ་བརྗོད་ནས་མ་གཏོགས་དགྲ་བཅོམ་པའི་འབྲས་བུ་ཐོབ་ས་མི་འདུག་བ། ཐ་མ་དགྲ་བཅོམ་པའི་འབྲས་བུ་དེ་ལ་བྱས་ཙང་ཐོད་རྒལ་བ་མེད་སྟངས་དེ་རེད། གང་ལྟར་ཀྱང་རང་གི་གོང་མའི་འབྲས་བུ་ཞིག་ཐོབ་ནས་འགྲོ་དགོས་ཀྱི་རེད། འོ་ད་དེར་ལབ་ཡོད་རེད་ད། ཡ། ད་ག་རེ་ཟེར་སོང་ཟེར་ན་འབྲས་བུ་ཐོད་རྒལ་བའི་ཞུགས་གནས་གང་ལ་བཞག་པ། བྱས་ཙང་འབྲས་བུ་ཐོད་རྒལ་བ་དེ་འབྲས་བུ་བར་པ་གཉིས་ལ་མ་གཏོགས། ཨ་ནི་ད་ལྟ་ག་རེ་ལབ་སོང་། འབྲས་བུ་ཐོག་མཐའ་གཉིས་ལ་བཞག་གི་མ་རེད་ཟེར་དེ་གཅིག་ཆགས་བྲལ་སྔོན་སོང་གི་ཞུགས་གནས་གང་ལ་བཞག་པ་ཟེར་ད་གཅིག་པ་རེད། ཆགས་བྲལ་སྔོན་སོང་གི་ཞུགས་གནས་དེ་ཡང་འབྲས་བུ་བར་པ་གཉིས་ལ་མ་གཏོགས་འབྲས་བུ་ཐོག་མཐའ་གཉིས་ལ་ཆགས་བྲལ་སྔོན་སོང་ཡོད་མ་རེད། དྲན་སོང་། འབྲས་བུ་བར་པ་གཉིས་ལ་ཆགས་བྲལ་སྔོན་སོང་ཡོད་སྟངས་ག་རེ་རེད་ཟེར་ན། ཆགས་བྲལ་སྔོན་སོང་ཟེར་དུས་སྤྱིར་བཏང་ཆགས་བྲལ་སྔོན་སོང་ཞེས་པའི་ཆགས་པ་དེ། འདོད་པའི་སས་བསྡུས་ཀྱི་འདོད་ཆགས་དང་། ཨ་ནི་ག་རེ་འཇིག་རྟེན་པའི་གོ་འཕང་འདོད་ཉོན་དང་ཁྱད་པར་དུ་འདོད་པའི་སས་བསྡུས་འདོད་ཆགས་ལ་བཞག་པ་ཡིན་ལ་ད་མ་གཞི་འོག་ལ་ཡོད་རེད་བ། འོ་དེ་རེད། གང་ལྟར་ཀྱང་ཆགས་བྲལ་སྔོན་སོང་གི་འབྲས་གནས་ཡོད་པ་ཡིན་ན་དོན་དག་ག་རེ་གོ་དགོས་ཡོད་རེད་ཟེར་ཏེ། རང་རང་གི་འབྲས་བུ་ཐོབ་པ་ལ་ཡང་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་དེ། མཐོང་ལམ་གྱི་སྔ་རོལ་དུ་ཆགས་པ་དང་བྲལ་བ་སྔོན་དུ་སོང་བ་ཡོད་པ་དེ་ལ་ཆགས་བྲལ་སྔོན་སོང་ལབ་དགོས། སྤྱིར་བཏང་གོ་བ་བྱས་པ་ཡིན་ན། ད་སྤྱིར་བཏང་ད་དེ་ཡང་ཆགས་པ་དང་ཟེར་དུས་ག་ལ་ཡ། ད་རྟགས་གསལ་གཏོང་རྒྱུ་ཡོད་རེད་དེ་ལ་ཡ། བྱས་ཙང་འདི་ཡིན་སོང་ཙང་རྒྱུན་ཞུགས་ཀྱི་འབྲས་བུ་དང་དགྲ་བཅོམ་པའི་འབྲས་བུ་གཉིས་ལ་ཡ། རང་རང་གི་འབྲས་བུ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་དེ་མཐོང་ལམ་གྱི་སྔ་རོལ་དུ་ཆགས་པ་བྲལ་བ་ཡོད་མ་རེད། དཔེར་ན་དགྲ་བཅོམ་པའི་འབྲས་བུ་ཡིན་ན་ ཆོས་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་སེམས་ཉོན་དགུ་པ་དེ་རེད། སྲིད་རྩེའི་ཉོན་མོངས་ལས་ཉོན་དགུ་པ་དེ་རེད། བྱས་ཙང་དེ་མཐོང་ལམ་སྦྱངས་རེད་དེ་ཆགས་པ་བྲལ་ཡ་ཁོ་རང་ཡོད་མ་རེད། དེའི་ཆགས་པ་དེ་བྲལ་བ་ལ་ངེས་པར་དུ་འདས་ལམ་སྟེང་ཐོབ་པ་ཆགས་རེད། ཁ་སང་ང་ཚོ་ལམ་གང་ལ་བརྟེན་ཐོབ་པ་བཤད་ཡོང་དུས་འབྲས་བུ་ཐོབ་སྟངས་གཉིས་ལ་འདས་ལམ་ལ་བརྟེན་ཐོབ་པ་མ་གཏོགས་ཨ་ནི་ག་རེ་འཇིག་རྟེན་པའི་ལམ་ལ་བརྟེན་ཐོབ་པ་ཡོད་མ་རེད་ཟེར་ཡིན་པ་འདུག་རྒྱུ་མཚན་ག་རེ་ཟེར་དུས་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་སེམས་ཉོན་དགུ་པ་རེད། དེ་སྤོང་བ་ལ་སྤོང་བྱེད་བར་ཆད་མེད་ལམ། སྒོམ་ལམ་བར་ཆད་མེད་ལམ། འཇིག་རྟེན་ལས་འདས་པའི་ལམ་ཟག་མེད་བར་ཆད་མེད་ལམ་གཅིག་སྤང་དགོས་རེད་མ་གཏོགས་འཇིག་རྟེན་པའི་སྒོམ་ལམ་སྤང་ཐུབ་ཀྱི་མ་རེད། དེ་ག་ནང་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་མཐོང་སྤང་ཀུན་སྦྱོར་གསུམ་རེད། མཐོང་སྤང་ཀུན་སྦྱོར་གསུམ་དེ་མཐོང་ལམ་བར་ཆད་མེད་ལམ་གྱིས་སྤང་དགོས་རེད་མ་གཏོགས་པའི་གི་འཇིག་རྟེན་པའི་གི་ལམ་གྱིས་སྤང་ཐུབ་ཀྱི་མ་རེད། བྱས་ན་དེ་ཡིན་སོང་ཙང་ད་ལྟ་ང་ཚོ་ག་ལབ་སོང་། ཆགས་བྲལ་སྔོན་སོང་གི་ཞུགས་གནས་གང་ལ་བཞག་པ་ཟེར་གི། འབྲས་བུ་བར་པ་གཉིས་ལ་མ་གཏོགས་འབྲས་བུ་ཐོབ་སྟངས་གཉིས་ལ་ཡོད་མ་རེད། དེ་གཅིག་གཅིག་ཡ། ད་སྤང་བྱ་རིམ་གྱིས་པའི་ཞུགས་གནས་གང་ལ་བཞག་པ། ད་སྤང་བྱ་རིམ་གྱིས་པའི་ཞུགས་གནས་གང་ལ་བཞག་པ་ཟེར་དུས་སྐབས་ད་ད་གིན་ལབ་པ་ནང་བཞིན་རེད། ཆགས་བྲལ་ཆུང་ངུ་འབྲས་བུ་བར་པ་གཉིས་ལ་སྤང་བྱ་རིམ་གྱིས་པ་ཡིན་པས་ཁྱབ་རེད། ད་འབྲས་བུ་ཐོབ་སྟངས་གཉིས་ལ་སྤང་བྱ་རིམ་གྱིས་པ་ཡང་ཡོད་རེད། སྤང་བྱ་ཅིག་ཅར་བ་ལ་ཡོད་རེད། ཅེས་སོ། འབྲས་བུ་ཐོབ་སྟངས་གཉིས་ལ་ག་ལ་སོ་ཡ། སྤང་བྱ་རིམ་གྱིས་པ་ཡང་ཡོད། སྤང་བྱ་ཅིག་ཅར་བ་ཡང་ཡོད། འབྲས་བུ་ཐོབ་སྟངས་གཉིས་ལ་སྤང་བྱ་རིམ་གྱིས་པ་ག་རེ་བཞག་ཟེར་ན། འབྲས་བུ་རིམ་གྱིས་པའི་གི་འབྲས་བུ་ཐོབ་སྟངས་གཉིས་ཡིན་ན། འབྲས་བུ་རིམ་གྱིས་པའི་གི་རྒྱུན་ཞུགས་དང་ཐོག་མ་རྒྱུན་ཞུགས་དང་ཐ་མ་དགྲ་བཅོམ་པ་ཡིན་ན། སྤང་བྱ་རིམ་གྱིས་པ་ཡིན་པས་ཁྱབ་རེད། སྤང་བྱ་རིམ་གྱིས་པ་ཟེར་ད་གིན་ང་ཚོ་འཇིག་རྟེན་པའི་སྒོམ་སྤང་སུ་གྱུར་པའི་ཉོན་མོངས་དང་སྤྱིར་ནུས་མྱོང་གཉིས་པོ་དེ་ད་སྐབས་དགུ་དགུ་ཡོད་རེད་བ། འཇིག་རྟེན་པའི་སྒོམ་སྤང་སུ་གྱུར་པའི་ཉོན་མོངས་དེ་ལ་སྐབས་དགུ། ཨ་ནི་འཇིག་རྟེན་ལས་འདས་པའི་སྒོམ་ལམ་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྤང་བྱ་ཟེར་ན་ཡང་མི་འདུག་སྤྱིར་ནུས་མྱོང་དེ་ལ་སྐབས་དགུ་ཡོད་རེད། དེ་དགུ་པོ་གཉིས་པོ་དེ་མཉམ་དུ་སྦྲགས་ནས། འཇིག་རྟེན་པའི་སྒོམ་སྤང་སུ་ནུས་མྱོང་སྐབས་དང་པོ་དང་། སྤྱིར་ནུས་མྱོང་སྐབས་དང་པོ་གཉིས་མཉམ་དུ་སྤངས་ནས། ད་འཇིག་རྟེན་པའི་སྒོམ་སྤང་སུ་ནུས་མྱོང་སྐབས་དགུ་པ་དང་། སྤྱིར་ནུས་མྱོང་སྐབས་དགུ་པ་བར་དུ། འོ་དུ་ཟེར་ན་འཇིག་རྟེན་པའི་སྒོམ་སྤང་ཉོན་མོངས་དང་སྤྱིར་ནུས་མྱོང་གཉིས་པོ་དེ་སྦྲགས་མཉམ་དུ་ཕར་ཅིག་ཅར་དུ་སྤངས་ནས་ངས་དེ་ལ་སྤང་བྱ་ཅིག་ཅར་བ་ཟེར་གི་རེད། བྱས་ཙང་། འབྲས་བུ་ཐོབ་སྟངས་གཉིས་ལ་སྤང་བྱ་ཅིག་ཅར་བའི་རྒྱུན་ཞུགས་ཡོད་རེད། སྤང་བྱ་ཅིག་ཅར་བའི་དགྲ་བཅོམ་ཡོད་རེད་བ། ཨ་ནི་ཡོད་པ་ཡིན་སོང་ཙང་སྤང་བྱ་ཅིག་ཅར་བ་ཡོད་རེད། ཨ་ནི་འབྲས་བུ་ཐོབ་སྟངས་གཉིས་ལ་སྤང་བྱ་རིམ་གྱིས་པ་ཡོད་དེ། ཨ་ནི་ད་གིན་ལབ་པ་ནང་བཞིན་བྱས་ནས་འབྲས་བུ་རིམ་གྱིས་པའི་གི་རྒྱུན་ཞུགས་དང་འབྲས་བུ་རིམ་གྱིས་པའི་གི་དགྲ་བཅོམ་ལ་སྤང་བྱ་རིམ་གྱིས་པ་ཡིན་པས་ཁྱབ་རེད། བསྟན་སོང་ང་། དེ་ཡིན་དུས་སྐབས་ལ་ཡང་། སྤང་བྱ་རིམ་གྱིས་པའི་ཞུགས་གནས་གང་ལ་བཞག་པ་ཟེར་ཡ་དེ་ལ་སྤྱིར་བཏང་ཞུགས་གནས་བཞི་ཀ་ལ་ཞུགས་གནས་བརྒྱད་ཀ་ལ་བཞག་ཡ་ཡོད་རེད། ཤེས་སོང་ང་། ད་ཡིན་དེ་ནང་ལོགས་ཁྱབ་པ་ཤེས་པ་ཡིན་ན་འབྲས་བུ་བར་པ་གཉིས་ལ་སྤང་བྱ་རིམ་གྱིས་པ་ཡིན་པས་ཁྱབ། འབྲས་བུ་ཐོབ་སྟངས་གཉིས་ལ་སྤང་བྱ་རིམ་གྱིས་པ་དང་སྤང་བྱ་ཅིག་ཅར་བ་གཉིས་ཀ་གི་ཆ་བརྩི་ཡ་ཡོད་རེད། དེ་གཅིག་གཅིག་ད་སྤང་བྱ་ཅིག་ཅར་བའི་ཞུགས་གནས་གང་ལ་བཞག་པ་ཟེར་དུས་སྐབས་ལ་ཡང་སྤང་བྱ་ཅིག་ཅར་བའི་གི་ཞུགས་གནས་དེ་ལ་ཡང་ད་གིན་ལབ་པ་ནང་བཞིན་བྱས་འབྲས་བུ་ཐོབ་སྟངས་གཉིས་ལ་མ་གཏོགས་འབྲས་བུ་བར་པ་གཉིས་ལ་ཡོད་མ་རེད། བསྟན་སོང་ང་། འོ་དུ་འབྲས་བུ་ཐོབ་སྟངས་གཉིས་ལ་ད་གིན་ལབ་པ་ནང་བཞིན་སྤང་བྱ་ཅིག་ཅར་བ་ཡོད་རེད་ལ། ཨ་ནི་སྤང་བྱ་རིམ་གྱིས་པ་ཡང་ཡོད་ཡིན་སོང་ཙང་གཉིས་ཀ་བརྩི་ཡ་ཡོད་པ་བྱས། འབྲས་བུ་བར་པ་གཉིས་ལ་སྤང་བྱ་ཅིག་ཅར་བ་མ་ཡིན་པས་ཁྱབ། རེད་སོང་ཡ་ད། ཡ་ང་ཚོ་ག་རེ་ལབ་སོང་ཡ་ད་གིན་ཡ། ད་ས་བཅད་ལྔ་འདུག་ས་བཅད་ལྔ་ལ་མར་སྡོམ་རྒྱག་གི་ཡིན་ད། དང་པོ་ག་རེ་ཡིན་པ། འབྲས་བུ་རིམ་གྱིས་པའི་ཞུགས་གནས་གང་ལ་བཞག་པ་ཟེར་དུས་སྐབས་ལ་དེ་ཞུགས་གནས་བརྒྱད་ཀ་ལ་བཞག་གི་རེད། འགྲིག་སོང་ང་། དེ་གཅིག་བྱས། འབྲས་བུ་ཐོད་རྒལ་གྱི་ཞུགས་གནས་གང་ལ་བཞག་པ་ཟེར་དུས་སྐབས་ལ་ཡ་འབྲས་བུ་བར་པ་གཉིས་ལ་མ་གཏོགས་འབྲས་བུ་ཐོབ་སྟངས་གཉིས་ལ་བཞག་གི་མ་རེད་ཟེར་དེ་གཅིག་བྱས། ཆགས་བྲལ་སྔོན་སོང་གི་ཞུགས་གནས་གང་ལ་བཞག་པ་དེ་ཡང་ད་ག་རང་གཅིག་པ་རེད། འབྲས་བུ་བར་པ་གཉིས་ལ་མ་གཏོགས་ཨ་ནི་ཐོབ་སྟངས་གཉིས་ལ་ཡོད་མ་རེད། བསྟན་སོང་ང་། ད་སྤང་བྱ་རིམ་གྱིས་པའི་ཞུགས་གནས་གང་ལ་བཞག་པ་ཟེར་དུས་ཞུགས་གནས་བརྒྱད་ཀ་ལ་བཞག་དགོས་རེད། ད་ཞུགས་གནས་བརྒྱད་ཀ་ལ་བཞག་རྒྱུ་ཡོད་མཁན་དེ་ལ། འབྲས་བུ་རིམ་གྱིས་པའི་ཞུགས་གནས་གང་ལ་བཞག་པ་དང་སྤང་བྱ་རིམ་གྱིས་པའི་ཞུགས་གནས་གང་ལ་བཞག་པ་གཉིས་པོ་དེ། ཞུགས་པ་བཞི་དང་། འབྲས་གནས་བཞི་བྱས་ནས་ཞུགས་གནས་བརྒྱད་ཀ་ལ་བཞག་ཡ་འདུག་བ། ད་སྤང་བྱ་ཅིག་ཅར་བའི་ཞུགས་གནས་གང་ལ་བཞག་པ་ཟེར་ཡ་དེ་ལ་ཡང་། ཐོབ་སྟངས་གཉིས་ལ་མ་གཏོགས་ཡོད་མ་རེད། རེད་སོང་ང་། ད་ཐོབ་སྟངས་གཉིས་ལ་ཐོབ་སྟངས་གཉིས་ཁོ་ན་ལ་ཡོད་མཁན་དེ་ལ། ཨ་ནི་སྤང་བྱ་ཅིག་ཅར་བའི་ཞུགས་གནས་གང་ལ་བཞག་པ། གཅིག་དེ་རེད་མི་འདུག་འབྲས་བུ་བར་པ་གཉིས་ཁོ་ན་ལ་ཡོད་མཁན་དེ་ལ། ཆགས་བྲལ་སྔོན་སོང་གི་ཞུགས་གནས་གང་ལ་བཞག་པ་དང་འབྲས་བུ་ཐོད་རྒལ་ཞུགས་གནས་གང་ལ་བཞག་པ་གཉིས་པོ་དེ། འབྲས་བུ་བར་པ་གཉིས་ཁོ་ན་ལ་མ་གཏོགས་འབྲས་བུ་ཐོབ་སྟངས་གཉིས་ལ་མེད་རེད། འབྲས་བུ་བར་པ་གཉིས་ལ་ད་ས་བཅད་ལྔ་ཡི་ནང་ལ་འབྲས་བུ་བར་པ་གཉིས་ཁོ་ན་ལ་ཡོད་མཁན་དེ་ལ། ས་བཅད་གཉིས་པ་དང་གསུམ་པ་དེ་རེད་དོ། འབྲས་བུ་ཐོད་རྒལ་གྱི་ཞུགས་གནས་གང་ལ་བཞག་པ་དང་ཆགས་བྲལ་སྔོན་སོང་གི་ཞུགས་གནས་གང་ལ་བཞག་པ་གཉིས་པོ་དེ་འབྲས་བུ་བར་པ་གཉིས་ལ་མ་གཏོགས་ཡོད་མ་རེད། ད་ བཅད་ལྔ་པ་དེ། སྤང་བྱ་གཅིག་ཆར་གྱི་ཞུགས་གནས་གང་ལ་བཞག་པ་དེ། འབྲས་བུ་ཐོག་མཐའ་གཉིས་ལ་མ་གཏོགས་འབྲས་བུ་བར་པ་གཉིས་ལ་ཡོད་མ་རེད། ད་མུ་བཞི་བརྩི་བ་ཡིན་ན། ད་གཉིས་ཀ་བཞི་ཀ་ལ་བརྩི་རྒྱུ་ཡོད་མཁན་གྱི་ཨ་ནི་ས་བཅད་ལྔ་ཡིན་ན་ག་ཚོད་ཡོད་རེད་ཟེར་དུས། ས་བཅད་དང་པོ་དང་ས་བཅད་གསུམ་པ་བཞི་པ་གཉིས་དེ་རེད་དོ། འབྲས་བུ་རིམ་གྱིས་པའི་ཞུགས་གནས་གང་ལ་བཞག་པ་དང་། སྤང་བྱ་རིམ་གྱིས་པའི་ཞུགས་གནས་གང་ལ་བཞག་པ་དེ། འབྲས་གནས་བཞི་ཀ་ལ་བརྩི་རྒྱུ་ཡོད་མཁན། ཡ། ས་བཅད་ལྔ་ཡིན་ན་འབྲས་གནས་བཞི་ཀ་ལ་བརྩི་རྒྱུ་ཡོད་མཁན་གཉིས་ཀ་ཡིན་ག་ཚོད་འདུག་གཉིས་རེད་དོ། འབྲས་བུ་རིམ་གྱིས་པའི་ཞུགས་གནས་གང་ལ་བཞག་པ་དང་། སྤང་བྱ་རིམ་གྱིས་པའི་ཞུགས་གནས་གང་ལ་བཞག་པ་དེ། འབྲས་བུ་བཞི་ཀ་ལ་བརྩི་རྒྱུ་ཡོད་མཁན་དེ་གཅིག་མུ་གཉིས་ཀ་ཡིན་མཁན་དེ་གཅིག་བཞི་ཀ་ལ་བརྩི་རྒྱུ་ཡོད་མཁན། ད་གང་ཡིན་འབྲས་བུ་ཐོག་མཐའ་གཉིས་དང་འབྲས་བུ་བར་པ་གཉིས་སྡེ་ཚན་བཞི་བྱས་ནས་དེ་གཉིས་ཀ་ལ་བརྩི་རྒྱུ་ཡོད་མཁན་དེ་ལ་གཉིས་གཅིག་ད་འབྲས་བུ་བར་པ་གཉིས་ལ་བརྩི་ཡ་ཡོད་ལ་འབྲས་བུ་ཐོག་མཐའ་གཉིས་ལ་བརྩི་རྒྱུ་མེད་མཁན་དེ། ས་བཅད་གཉིས་པ་དང་གསུམ་པ་གཉིས་དེ་རེད་འདུག་བ། འབྲས་བུ་ཐོད་རྒལ་གྱི་ཞུགས་གནས་གང་ལ་བཞག་པ་དང་ཆ་འདྲ་མངོན་སུམ་གྱི་ཞུགས་གནས་གང་ལ་བཞག་པ་གཉིས་པོ་དེ། འབྲས་བུ་བར་པ་གཉིས་ལ་བརྩི་ཡ་ཡོད་རེད་མ་གཏོགས་འབྲས་བུ་ཐོག་མཐའ་གཉིས་ལ་བརྩི་ཡ་ཡོད་མ་རེད། ཕ་མ་ཅན་གྱི་དེ་བྱེད། ད་ཡང་འབྲས་བུ་ཐོག་མཐའ་གཉིས་ལ་བརྩི་ཡ་ཡོད་ལ། འབྲས་བུ་བར་པ་གཉིས་ལ་བརྩི་ཡ་མེད་མཁན་དེ་ཞོག་ཟེར་ན། ས་བཅད་ལྔ་པ་དེ་རེད་དོ། སྤང་བྱ་གཅིག་ཆར་གྱི་ཞུགས་གནས་གང་ལ་བཞག་པ་དེ། ཨ་ནི་འབྲས་བུ་ཐོག་མཐའ་གཉིས་ལ་བརྩི་ཡ་ཡོད་རེད་མ་གཏོགས། ཨ་ནི་ག་རེ་ཟེར་སོང་། འབྲས་བུ་བར་པ་གཉིས་ལ་བརྩི་ཡ་ཡོད་མ་རེད། ད་སྤང་བྱ་གཅིག་ཆར་བ་མ་གཏོགས་འབྲས་བུ་གཅིག་ཆར་བ་ཡོད་མ་རེད། མཁྱེན་སོང་། སྤང་བྱ་གཅིག་ཆར་བ་མ་གཏོགས་འབྲས་བུ་གཅིག་ཆར་བ་ཡོད་མ་རེད། འབྲས་བུ་གཅིག་ཆར་བ་མ་ཡིན་ན་འབྲས་བུ་རིམ་གྱིས་པ་ཡིན་པས་ཁྱབ་པ་ཡོད་མ་རེད་ཡང་། འོ་ན་འབྲས་བུ་གཅིག་ཆར་བ་མ་ཡིན་ན་འབྲས་བུ་རིམ་གྱིས་པ་ཡིན་པས་ཁྱབ་ཀྱི་རེད་པས་ཟེར་ན་དེ་ཡང་ཁྱབ་ཀྱི་མ་རེད། འབྲས་བུ་རིམ་གྱིས་པ་ཡིན་པས་མ་ཁྱབ་ག་རེ་ཁྱབ་དགོས་ཟེར་ན་ད་གིན་ང་ཚོ་ག་རེ་ཟེར་སྤང་བྱ་གཅིག་ཆར་བའི་གི་རྒྱུན་ཞུགས་དང་སྤང་བྱ་གཅིག་ཆར་བའི་གི་དགྲ་བཅོམ་དང་དེ་ག་ནང་བཞིན་འབྲས་བུ་ཐོད་རྒལ་གྱི་ཕྱིར་འོང་ཕྱིར་མི་འོང་དང་འབྲས་བུ་ཐོད་རྒལ་ཆ་འདྲ་མངོན་སུམ་གྱི་ཕྱིར་འོང་དང་ཕྱིར་མི་འོང་དེ་ཟེར་ག་རེ་རེད། འབྲས་བུ་གཅིག་ཆར་བ་མ་རེད་དེ། འབྲས་བུ་རིམ་གྱིས་པ་ཡང་མ་རེད། མཁྱེན་སོང་། འོ་འདུག་སེ་བྱས་ནས་ཕར་ཚུར་ཡང་དེ་འདྲའི་གི་ཁྱད་པར་ཞིག་ནས་འགྲོ་ཡ་ཡོད་རེད། ཡ་ད་ང་ཚོ་འདི་བ་འགྲེལ་བ་ཞིག་སྡོམ་འདྲ་ཞིག་འབྲི་བ་ཞིག་ད་ང་ཚོ་མར་རེ་རེ་ཅིག་འགྲོ་གི་ཡིན་ད། ད་ས་བཅད་དང་པོ་འབྲས་བུ་རིམ་གྱིས་པའི་ཞུགས་གནས་གང་ལ་བཞག་པ་ད་དེ་ལ་ཡང་ང་ཚོ་འབྲས་གནས་བཞི་ཀ་ལ་བཞག་རྒྱུ་ཡོད་རེད་ཟེར་ཡིན་པ། ད་འབྲས་གནས་བཞི་ཟེར་ན་ཞུགས་གནས་བཞི་དང་འབྲས་གནས་བཞི་རྒྱན་ཀ་ལ་བཞག་རྒྱུ་ཡོད་རེད། དང་པོ་ནི། འབྲས་བུ་རིམ་གྱིས་པའི་ཞུགས་གནས་རྒྱན་ཀ་ལ་བཞག་སྟེ། ད་རྒྱུ་མཚན་བཀོད་པར་འབྲས་བུ་ཕྱི་མ་གསུམ། དགྲ་བཅོམ། ཕྱིར་མི་འོང་ཕྱིར་འོང་གསུམ་དེ་རེད་བ། འབྲས་བུ་ཕྱི་མ་གསུམ་མངོན་དུ་བྱེད་པའི་རྒྱུན་ཞུགས་དང་རྒྱུན་ཞུགས་འབྲས་གནས་ཨ་ཡོད་རེད། འོ། དེ་ཡོད་ས་དེ་ག་ལ་ཡ། འབྲས་བུ་རིམ་གྱིས་པ་ཆགས་ཚར་སོང་ང་། འོ་འདུག་སེ་འབྲས་བུ་ཕྱི་མ་གསུམ་མངོན་དུ་བྱེད་པའི་རྒྱུན་ཞུགས་དང་། རྒྱུན་ཞུགས་ཀྱི་རྟོགས་པ་སྔོན་དུ་སོང་བའི་གི་ཕྱིར་འོང་དང་། རྒྱུན་ཞུགས་ཀྱི་རྟོགས་པ་སྔོན་སོང་གི་ཕྱིར་མི་འོང་དང་འབྲས་བུ་དང་པོ་གསུམ་མངོན་དུ་བྱེད་པའི་དགྲ་བཅོམ་ཡོད་པ་གང་ཞིག་དེ་རྣམས་ཡིན་ན། ཨ་ནི་ག་རེ་ཡིན་པའི་ཆགས་སོ། སོ་སོ་འབྲས་བུ་རིམ་གྱིས་པ་ཡིན་པའི་ཆགས་ཀྱི་རེད་བ། དཔེར་ན། རྒྱུན་ཞུགས་ག་ཟེར་བ་དེ་ན་དགྲ་བཅོམ་པའི་འབྲས་བུ་དང་བང་རིམ་བྱས་ནས་ཕྱིར་འོང་ད་ལས་ཡང་འགྲོ་བྱ་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པའི་འབྲས་བུ་བང་རིམ་བྱས་ནས་མངོན་དུ་བྱེད་མཁན་གྱི་རྒྱུན་ཞུགས་ཀྱི་ཨ་ཡོད་རེད། རྒྱུན་ཞུགས་ཡིན་ན་དེ་ཡིན་པའི་ཁྱབ་པ་མེད་པ་བྱེད། ཡིན་ན་ཡང་རྒྱུན་ཞུགས་ཀྱི་ནང་ལོགས་ལ་ནང་གསེས་ལ་རྒྱུན་ཞུགས་འབྲས་བུ་ཐོབ། དེ་ནས་ཕྱིར་འོང་འབྲས་བུ་ཐོབ། གཉིས་པ་དེ་ནས་གསུམ་པ་དེ་ནས་ཕྱིར་འོང་འབྲས་བུ་ཐོབ། བཞི་པ་དེ་དགྲ་བཅོམ་པའི་འབྲས་བུ་ཡང་མངོན་དུ་བྱེད་མཁན་གྱི་རྒྱུན་ཞུགས་ཀྱི་ཨ་ཡོད། དེ་འབྲས་བུ་རིམ་གྱིས་པའི་རྒྱུན་ཞུགས་རེད། ཡིན་ཏེ། འབྲས་བུ་ཕྱི་མ་གསུམ་ཡང་མངོན་དུ་བྱེད་མཁན་གྱི་རྒྱུན་ཞུགས་ཡིན་པའི་ཕྱིར། རེད་བ། དེ་འདྲ་རྒྱུན་ཞུགས་དེ་ཆོས་ཅན། འབྲས་བུ་རིམ་གྱིས་པའི་རྒྱུན་ཞུགས་ཡིན་ཏེ། འབྲས་བུ་ཕྱི་མ་གསུམ་ཡང་མངོན་དུ་བྱེད་མཁན་གྱི་རྒྱུན་ཞུགས་ཡིན་པའི་ཕྱིར། ད། དང་པོ་རྒྱུན་ཞུགས་འབྲས་བུ་ཐོབ། གཉིས་པ་ཕྱིར་འོང་གི་འབྲས་བུ་ཐོབ། གསུམ་པ་ཕྱིར་མི་འོང་འབྲས་བུ་ཐོབ། བཞི་པ་དགྲ་བཅོམ་པའི་འབྲས་བུ་ཐོབ་མཁན་གྱི་དགྲ་བཅོམ་པ་དེ་ཆོས་ཅན་ཟེར་ན། འབྲས་བུ་རིམ་གྱིས་པའི་དགྲ་བཅོམ་ཡིན་པར་ཐལ་ཟེར་ན། དེ་རེད། ཡིན་ཏེ། འབྲས་བུ་དང་པོ་གསུམ་མངོན་དུ་བྱེད་མཁན་གྱི་དགྲ་བཅོམ་པ་ཡིན་པའི་ཕྱིར། ཁྱབ་པ་ཡོད་རེད་བ། འོ་འདུག་སེ་བྱས། ད་འབྲས་བུ་བར་པ་གཉིས་པོ་དེ་ལ་དེ་འདྲའི་གི་བང་རིམ་བྱས་ནས་འགྲོ་མཁན་གྱི་ཕྱིར་འོང་ཡོད་རེད། དེ་འདྲའི་གི་བང་རིམ་བྱས་ནས་འགྲོ་མཁན་གྱི་ཕྱིར་མི་འོང་ཨ་ཡོད་རེད། ཡོད་རེད་བ། བྱས་ན་ད་གི་འབྲས་བུ་རིམ་གྱིས་པའི་དགྲ་བཅོམ་གྱི་རྟོགས་པ་སྔོན་དུ་སོང་བའི་དཔེར་ན། འབྲས་བུ་བཞི་ཀ་མངོན་དུ་བྱེད་མཁན་གྱི་ཕྱིར་འོང་ཅིག་ཡོད་རེད་བ། ཕྱིར་འོང་ཆོས་ཅན་ནི། དེ་བསླབ་བྱ་འགྲིག་གི་རེད། འབྲས་བུ་རིམ་གྱིས་པ་ཡིན་པར་ཐལ། འབྲས་བུ་རིམ་གྱིས་པ་ཡིན་ཏེ། འབྲས་བུ་རིམ་གྱིས་པ་ཡིན་པ་དང་འབྲས་བུ་རིམ་གྱིས་པའི་རྒྱུན་ཞུགས་ཀྱི་རྟོགས་པ་སྔོན་སོང་ཡིན་པའི་ཕྱིར་བསླབ་བྱ་འགྲིག་གི་རེད། འབྲས་བུ་རིམ་གྱིས་པའི་རྒྱུན་ཞུགས་ཀྱི་རྟོགས་པ་སྔོན་སོང་གི་འབྲས་གནས་ཡིན་ན། འབྲས་བུ་རིམ་གྱིས་པ་ཡིན་པས་ཁྱབ་རེད། ད་དེ་འདྲའི་གི་བྱེད་མཁན་གྱི་ཕྱིར་འོང་ཆོས་ཅན། འབྲས་བུ་རིམ་གྱིས་པ་ཡིན་པར་ཐལ། འདོད་ཡིན་ཏེ། འབྲས་བུ་རིམ་གྱིས་པའི་རྒྱུན་ཞུགས་ཀྱི་འབྲས་བུ་མངོན་དུ་བྱེད་མཁན་གྱི་འབྲས་གནས་ཡིན་པའི་ཕྱིར། བསླབ་བྱ་ཏག་ཏག་འགྲིག་ཡོད། ཁྱབ་པ་ཡོད་རེད། འོ་ད་དེ་འདྲའི་བསམ་བློ་གཏང་རྒྱུ་བྱེད། ད་ང་ཚོ་འཛིན་གྲྭ་ནས་བྱས་པ་ཡིན་ན་འཛིན་གྲྭ་ཆ་ཚང་བྱས་ནས་མ། ག་ཚོད། མགོ་སྟོད་ར་ནས་བཟུང་སྟེ་དེ་ནས་བློ་རིག་རྟགས་རིགས། ཨ་ནི་ཕར་ཕྱིན་དབུ་མ་གྲངས་ཀ་མཛོད་ད་འདུལ་བ་མཛོད་ཀྱི་འདུག་ཟེར་ནས་བང་རིམ་བྱས་ནས་ཡ། འཛིན་གྲྭ་ཆ་ཚང་ཆད་ལྷག་མེད་པ་ཆད་ལུས་མེད་པ་བྱས་ནས་ཡ། སྒྲུབ་མཁན་དེ་ལ་ག་རེ། རིགས་གཅིག་པ་ཟེར་ཏེ་ལབ་པ་དང་། དེ་ནང་བཞིན་བསམ་བཏང་འགྲིག་གི་རེད། ད་ས་བཅད་གཉིས་པ་ག་རེ་ཡིན་པ། འབྲས་བུ་ཐོད་རྒལ་གྱི་ཞུགས་གནས་གང་ལ་བཞག་པ། ད་འབྲས་བུ་ཐོད་རྒལ་བ་དག་གིས་ལབ་པ་ནང་བཞིན་ནི་འབྲས་བུ་བར་པ་གཉིས་ལ་མ་གཏོགས་མེད་པ། འབྲས་བུ་ཐོད་རྒལ་གྱི་རྒྱུན་ཞུགས་མེད་དེ། ད་དེ་ག་རེ་དེ། རྒྱུན་ཞུགས་དེ་འབྲས་གནས་བཞིར་ཕྱེ་བའི་འབྲས་གནས་དང་པོ་ཡིན་པས། དེའི་སྔོན་དུ་དགེ་སྦྱོང་ཚུལ་གྱི་འབྲས་བུ་ཐོབ་པ་མེད་པའི་ཕྱིར། ད་དེ་ག་རང་རེད་བ་དེ། ཅེ་ན་དཔེར་ན་བསྡུས་གྲྭ་ནས་ཡར་དང་པོ་ཞུགས་ཡོང་དུས། ཁོ་ཐོད་རྒལ་ནས་ཞུགས་ལབ་ཡ་ཡོད་མ་རེད་བ། དགེ་ཡ་གི་ཡོད་མ་འཛིན་གྲྭ་ཁོང་ལ་གི་འཛིན་གྲྭ་གི་ཡོད་མ་རེད་ང་ཚོ། འོ་དེ་ནང་བཞིན་རེད་ཟེར་བ་དང་། ད་བསྡུས་གྲྭ་ནང་བཞིན་མ་ཞུགས་པ་བྱས་ནས་རྟགས་རིགས་ནས་མཆོང་འགྲོ་མཁན་བྱས་ན། ཡང་མིན་ན་གཞུང་གསལ་ལ་ཡར་མཆོང་འགྲོ་མཁན་བྱས་ན་ཐོད་རྒལ་བ་རེད། གཞུང་གསལ་གྱི་འཛིན་གྲྭ་གོང་ལ་ཡང་རྟགས་རིགས་ཡོད་རེད། བསྡུས་གྲྭ་ཡོད་རེད། བློ་རིག་ཡོད་རེད། དེ་ཚོ་སྔོན་མ་བསླབ་པ་བྱས་ནས་ཡང་ཁ་ཐོག་གཞུང་གསལ་ནས་མཆོང་འགྲོ་མཁན་ཐོད་རྒལ་སོང་། དེ་ལྟར་རང་རང་གི་འབྲས་བུ་དང་པོ་ད་ཡང་ན་བསྡུས་གྲྭ་དང་པོ་ཞུགས་འགྲོ་མཁན་དེ་ལ་རྒལ་ཡ་གི་ཡོད་མ་རེད། དེ་ནང་བཞིན་འབྲས་གནས་གཅིག་གི་ནང་དང་པོ་ག་རེ་རེད། རྒྱུན་ཞུགས་ཀྱི་འབྲས་གནས་ཡིན་སོང་ཙང་ཁོ་མངོན་དུ་བྱས་འདྲ་དེ་ཐོད་རྒལ་ནས་བྱས་པ་མ་རེད་བ། ཇི་ལྟར་རྒྱུན་ཞུགས་དེ་འབྲས་གནས་གཅིག་གིས་ཕྱེ་བའི་འབྲས་གནས་དང་པོ་ཡིན་པས་ཟེར་རྟགས་བཀོད་པ་དེ་རེད། ད་འབྲས་བུ་ཐོད་རྒལ་གྱི་ཞུགས་ངོ་དང་ཕྱིར་མི་འོང་ཡོད་རེད། ཞུགས་ཟེར་ན་ད་ད་གི་དེ་རེད། ཁ་སང་ང་ཚོ་ཆ་འདྲའི་དངོས་སུ་གི་ཞུགས་གནས་གང་ལ་བཞག་པ་ཟེར་འགྲོ་ཡིན་པ། འཇིག་རྟེན་ལས་འདས་པའི་འབྲས་བུ་བར་པ་གཉིས་ལ་འཇིག་རྟེན་པའི་ལམ་ལ་ཐོབ་པ་ཡོད་རེད། འཇིག་རྟེན་ལས་འདས་པའི་ལམ་ལ་བརྟེན་ཐོབ་པ་ཡོད་རེད། ད་ག་ནང་བཞིན་འབྲས་བུ་བར་པ་གཉིས་མཐོང་ལམ་ལ་བརྟེན་ཐོབ་པ་ཡོད་རེད། འབྲས་བུ་བར་པ་གཉིས་མཐོང་ལམ་ལ་བརྟེན་ཐོབ་པ་ཡོད་སྟངས་ག་རེ་ཟེར་དུས་སྐབས་ལ་ཡང་ཆ་འདྲའི་མངོན་སུམ་གྱི་ཕྱིར་འོང་དང་ཆ་འདྲའི་མངོན་སུམ་གྱི་ཕྱིར་མི་འོང་དེ་མཐོང་ལམ་ལ་བརྟེན་ཐོབ་པར་གསལ་སོང་། འོ་འཇིག་རྟེན་འདས་པའི་ལམ་ཐོབ་མཐོང་ལམ་ཐོབ་ཞེས་རྟགས་བཀོད་སོང་། བྱས་ཙང་དེ་འབྲས་བུ་ཐོད་རྒལ་བ་རེད་བ། ག་རེ་ཟེར་དུས་བྱས་ན་ད་འབྲས་བུ་དང་པོ་མངོན་དུ་བྱས་འགྲོ་དུས། འབྲས་བུ་དང་པོ་མངོན་དུ་བྱས་འགྲོ་དུས་ག་རེ་འབྲས་བུ་མངོན་དུ་བྱས་པ་རེད་ཟེར་དུས་ཆ་འདྲའི་མངོན་སུམ་གྱི་ཕྱིར་འོང་ཡིན་ན་ཕྱིར་འོང་གི་འབྲས་བུ་དང་པོ་མངོན་དུ་བྱས་པ་རེད། བྱས་ན་རྒྱུན་ཞུགས་ཀྱི་འབྲས་བུ་མངོན་དུ་མ་བྱས་པ་བྱས་ནས་ཡར་མཆོང་སོང་། འབྲས་གནས་བཞི་ནི་འབྲས་གནས་དང་པོ་རྒྱུན་ཞུགས་ཀྱི་འབྲས་བུ་རེད་བ། དེ་མངོན་དུ་མ་བྱས་པ་བྱས་ནས་འབྲས་བུ་གཉིས་པ། ཕྱིར་འོང་གི་འབྲས་བུ་མངོན་དུ་བྱས་འགྲོ་བ་ཡིན་སོང་ཙང་འབྲས་བུ་དང་པོ་རྒྱུན་ཞུགས་ཀྱི་འབྲས་བུ་ལས་བརྒལ་ནས། འབྲས་བུ་གཉིས་པ་ཕྱིར་འོང་གི་འབྲས་བུ་མངོན་དུ་བྱས་པ་ཡིན་སོང་ཙང་འབྲས་བུ་ཐོད་རྒལ་བ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཆ་འདྲའི་མངོན་སུམ་གྱི་ཕྱིར་མི་འོང་དེ། མཐོང་ལམ་བར་ཆད་མེད་ལམ་ཐོབ་འོང་དེ་ཕྱིར་མི་འོང་འབྲས་བུ་ཐོད་རྒལ་བའི་ཕྱིར་མི་འོང་ཞུགས་པ་དེ་རེད། དེ་ནས་མཐོང་ལམ་རྣམ་གྲོལ་ལམ་ཐོབ་འགྲོ་དེ་ཕྱིར་མི་འོང་འབྲས་བུ་ཐོབ་འགྲོ་དེ་འབྲས་བུ་ཐོད་རྒལ་བའི་ཕྱིར་འོང་འབྲས་གནས་རེད། དེ་འབྲས་བུ་ཐོད་རྒལ་བ་ཡིན་ཏེ། དེའི་གོང་ལ་ཡང་འབྲས་གནས་གཉིས། རྒྱུན་ཞུགས་དང་ཕྱིར་འོང་གཉིས་ཀྱི་འབྲས་བུ་མངོན་དུ་མ་བྱས་པ་བྱས་ནས་འབྲས་བུ་གསུམ་པ་ཆུང་དྲགས་རེད། འོ་ཐོད་རྒལ་བ། འོ་ད་དེ་ལ་དགོས། འབྲས་བུ་ཐོད་རྒལ་བའི་ཕྱིར་འོང་དང་ཕྱིར་མི་འོང་ཡོད་དེ། རྒྱུན་ཞུགས་ཀྱི་འབྲས་གནས་དེ་འབྲས་གནས་བཞིར་ཕྱེ་བའི་འབྲས་གནས་དང་པོ་ཡིན་པ་གང་ཞིག། རྒྱུན་ཞུགས་ཀྱི་རྟོགས་པ་སྔོན་དུ་མ་སོང་བའི་དེ་གཉིས་ཡོད་པའི་ཕྱིར། རྒྱུན་ཞུགས་ཀྱི་རྟོགས་པ་སྔོན་དུ་མ་སོང་བའི་དེ་གཉིས་ཡོད་པའི་ཕྱིར་རྟགས་བཀོད་ཀྱི་འདུག་བ། ཇི་ལྟར་ཡང་ན་རྒྱུན་ཞུགས་ཀྱི་རྟོགས་པ་སྔོན་དུ་མ་སོང་བའི་འབྲས་བུ་མངོན་དུ་བྱས་སོང་ན་འབྲས་བུ་ཐོད་རྒལ་ཡིན་པས་ཁྱབ་པར་ཐལ། ཁྱབ་ན། ཆ་འདྲའི་མངོན་སུམ་གྱི་ཕྱིར་འོང་འབྲས་གནས་དང་། ཆ་འདྲའི་མངོན་སུམ་གྱི་ཕྱིར་མི་འོང་འབྲས་གནས་ཀྱི་རྟོགས་པ་སྔོན་དུ་སོང་བའི་དགྲ་བཅོམ་པ་ཆོས་ཅན། ཡང་འབྲས་བུ་ཐོད་རྒལ་བ་ཡིན་པར་ཐལ། ཡིན་པར་ཐལ། རྒྱུན་ཞུགས་ཀྱི་འབྲས་བུ་མངོན་དུ་མ་བྱས་པའི་འབྲས་གནས་ཡིན་པའི་ཕྱིར། དེ་རྟགས་གསལ་གཏོང་བསྡད་དགོས་རེད། དེ་ཁྱབ་པ་ཡོད་མ་རེད། ཅེས་དང་དེ་གཉིས་ཡོད་པའི་ཕྱིར་རྟགས་བཀོད་ག་འདུག། རྒྱུན་ཞུགས་ཀྱི་འབྲས་བུ་མངོན་དུ་མ་བྱས་པའི་འབྲས་གནས་ཡིན་པའི་ཕྱིར་ལབ་མི་འདུག་བ། རྒྱུན་ཞུགས་ཀྱི་ག་ཟེར་སོང་། རྒྱུན་ཞུགས་ཀྱི་ག་བ་ལས་སོ། རྒྱུན་ཞུགས་ཀྱི་འབྲས་གནས་དེ་འབྲས་གནས་དང་པོ་ཡིན་པ་གང་ཞིག། རྒྱུན་ཞུགས་ཀྱི་རྟོགས་པ་སྔོན་དུ་མ་སོང་བའི་དེ་གཉིས་ཡོད་པའི་ཕྱིར་ལབ་ཀྱི་འདུག་བ། རྒྱུན་ཞུགས་ཀྱི་རྟོགས་པ་སྔོན་དུ་མ་སོང་བའི་དེ་གཉིས་ཡོད་ན། དེ་གཉིས་ཟེར་དུས་ག་ལ་དགོས་རེད། འོ་ན་ཡང་རྒྱུན་ཞུགས་ཀྱི་རྟོགས་པ་སྔོན་དུ་མ་སོང་བའི་ཕྱིར་འོང་ཡོད་ན། གཅིག་བྱས་རྒྱུན་ཞུགས་ཀྱི་རྟོགས་པ་སྔོན་དུ་མ་སོང་བའི་ཕྱིར་མི་འོང་ཡིན་ན། འབྲས་བུ་ཐོད་རྒལ་ཡིན་པས་ཁྱབ་པར་ཐལ། ཡ། དེ་གཉིས་ལ་ཁྱབ་འོས། སྤྱིར་བཏང་ཁྱབ་པ་མི་འདུག་ཨ། དགྲ་བཅོམ་པ་ཆོས་ཅན་གཙོ་བོ་སོང་། འབྲས་བུ་ཐོད་རྒལ་བའི་ཕྱིར་འོང་གི་རྟོགས་པ་སྔོན་དུ་སོང་བའི་དགྲ་བཅོམ་པ་དང་། འབྲས་བུ་ཐོད་རྒལ་བའི་རྟོགས་པ་ག་ཟེར། འབྲས་བུ་ཐོད་རྒལ་བའི་ཕྱིར་འོང་གི་རྟོགས་པ་སྔོན་དུ་སོང་བའི་དགྲ་བཅོམ་པ་དང་། འབྲས་བུ་ཐོད་རྒལ་བའི་ཕྱིར་མི་འོང་གི་རྟོགས་པ་སྔོན་དུ་སོང་བའི་དགྲ་བཅོམ་པ་ཆོས་ཅན་ཟེར་ན། འབྲས་བུ་ཐོད་རྒལ་བ་ཡིན་པར་ཐལ། ཡིན་པར་ཐལ། རྒྱུན་ཞུགས་ཀྱི་འབྲས་བུ་མངོན་དུ་མ་བྱས་པའི་འབྲས་གནས་ཡིན་པའི་ཕྱིར། ཁྱབ་པ་མི་འདུག་བ། དེ་ད། དེ་གཉིས་ཡོད་པའི་ཕྱིར། དེ་གཉིས་ལབ་པ་ཡིན་ན་ཟེར་བ་ནི་རྟགས་གསལ་གཏོང་། དེ་ལ་ཡང་རྟགས་གསལ་གཏོང་དགོས་རེད། ཆ་ལབ་པ་ཡིན་ན། འོ་ན་ཡང་རྒྱུན་ཞུགས་ཀྱི་འབྲས་བུ་མངོན་དུ་མ་བྱས་པའི་ཕྱིར་མི་འོང་ཡིན་ན། འབྲས་བུ་ཐོད་རྒལ་བའི་ཕྱིར་མི་འོང་ཡིན་པས་ཁྱབ་པར་ཐལ། གང་ཞིག་འབྲས་བུ་ཐོད་རྒལ་ཡིན་པས་ཁྱབ་པར་ཐལ། ཁྱབ་ན་འབྲས་བུ་ཐོད་རྒལ་བའི་ཕྱིར་འོང་གི་རྟོགས་པ་སྔོན་དུ་སོང་བའི་ཕྱིར་མི་འོང་ཆོས་ཅན། འབྲས་བུ་ཐོད་རྒལ་བའི་ཕྱིར་འོང་དེ་ཕྱིར་མི་འོང་བརྒྱུད་ནས་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་རེད། སྤྱིར་བཏང་འབྲས་བུ་ཐོད་རྒལ་ཡི་གེ་ཤེས་ངོ་གི་རྟོག་པ་སྔོན་དུ་སོང་བའི་ཕྱིར་མི་འོང་ཆོས་ཅན། ཡ། འབྲས་བུ་ཐོད་རྒལ་བ་ཡིན་པར་ཐལ། དེ་འབྲས་བུ་ཐོད་རྒལ་བ་མ་རེད། རང་གི་གོང་མའི་འབྲས་བུ་ཐོབ་དགོས་ཡ་གི་འབྲས་བུ་དེ་ཕྱིར་འོང་འབྲས་བུ་ཐོབ་ཚར་ཡིན་ཕྱིར། དེ་ལ་འོ་དེ་འབྲས་བུ་ཐོད་རྒལ་བ་མ་ཡིན་ཕྱིར། ད་གིན་ང་ཚོ་ཆགས་བྲལ་སྔོན་སོང་གི་ཕྱིར་འོང་དང་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ལབ་ནས་འདྲ། འབྲས་བུ་ཐོད་རྒལ་གྱི་ཕྱིར་འོང་དང་འབྲས་བུ་ཐོད་རྒལ་གྱི་ཕྱིར་མི་འོང་གི་རྟོག་པ་སྔོན་དུ་སོང་བའི་དགྲ་བཅོམ་པ་དེ་འབྲས་བུ་ཐོད་རྒལ་བ་མ་ཡིན་ཏེ། ཁོ་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་མེད་ན་ཁྱབ་པ་མ་བྱུང་། ཨ་ནི་དེ་ནས་དགྲ་བཅོམ་པ་ཞིག་འབྲས་བུ་ཐོད་རྒལ་བ་མ་ཡིན་ཏེ། རང་གི་གོང་མའི་འབྲས་བུ་ཐོབ་དགོས་ཡ་གི་འབྲས་བུ་ག་རེ་ཐོབ་ཡོད་རེད། ཕྱིར་འོང་གི་འབྲས་བུ་ཐོབ་ཡོད་རེད། ཕྱིར་མི་འོང་གི་འབྲས་བུ་ཐོབ་ཡོད་རེད། དེ་ཐོབ་ཡིན་སོང་ཙང་ཁོ་འབྲས་བུ་ཐོད་རྒལ་བ་མ་རེད་ལབ་དགོས་རེད། དེ་ལབ་པ་རེད། དེ་ལས་བརྒལ་ཡ་ཅིག་ཡོད་པ་ཞིག་ན་ཁྱབ་པ་མ་བྱུང་། ཁོས་བརྒལ་བ་མ་རེད། རྒྱུན་ཞུགས་ཀྱི་འབྲས་བུ་མ་ཐོབ་ནས་ཀྱི་དང་པོ་བརྒལ་འགྲོ་མཁན་དེ་སུ་རེད། འབྲས་བུ་ཐོད་རྒལ་ཡི་ཕྱིར་འོང་ཡིན་ན་རྒྱུན་ཞུགས་ཀྱི་འབྲས་བུ་དང་པོ་མ་ཐོབ་པ་ཅིག་ནི་ཨ་ནི་ཕྱིར་འོང་གི་འབྲས་བུ་ཐོབ་པ་རེད། འབྲས་བུ་ཐོད་རྒལ་གྱི་ཕྱིར་མི་འོང་དེ་གིས་རང་གོང་མའི་འབྲས་བུ་རྒྱུན་ཞུགས་ཀྱི་འབྲས་བུ་མ་ཐོབ་པ་ཅིག་ནི་བརྒལ་དགོས་ཡ་འབྲས་བུ་མ་ཐོབ་པ་ཅིག་ནི་ཕྱིར་མི་འོང་འབྲས་བུ་ཐོབ་པ་རེད། ད་ཕྱིར་མི་འོང་འབྲས་བུ་ཐོབ་ནས་ཁོ་བང་རིམ་གྱིས་འགྲོ་བ་རེད། དེ་ནི་ཡར་བརྒལ་འགྲོ་བས། བརྒལ་འགྲོ་མ་རེད་བ། དེ་ག་ནང་བཞིན་འབྲས་བུ་ཐོད་རྒལ་ཡི་གེ་ཕྱིར་འོང་དེ་ཡང་ཁོ་རང་རྒྱུན་ཞུགས་འབྲས་བུ་མ་ཐོབ་ནས་བརྒལ་ཡ་རེད་མ་གཏོགས་ད་ཁོ་དེ་ནས་ཡང་ཡར་ཕྱིར་མི་འོང་དང་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱས་ནས་དེ་ཐོད་རྒལ་ནས་འགྲོ་བ་རེད་པས། དེ་འགྲོ་བ་མ་རེད། ཕྱིར་འོང་དེ་འབྲས་བུ་ཐོད་རྒལ་ཡི་ཕྱིར་འོང་གི་རྟོག་པ་སྔོན་དུ་སོང་བའི་ཕྱིར་མི་འོང་དང་། འབྲས་བུ་ཐོད་རྒལ་ཡི་ཕྱིར་མི་འོང་གི་རྟོག་པ་སྔོན་དུ་སོང་བའི་དགྲ་བཅོམ་པ་དེ་ཚོས་འབྲས་བུ་ཐོད་རྒལ་བ་མ་རེད། དེ་ཡིན་ན་ད་གིན་འབྲས་བུ་ཐོབ་ཐབས་གཉིས་ལ་ཡང་དགྲ་བཅོམ་པ་ལ་འབྲས་བུ་ཐོད་རྒལ་བ་ཐལ་འགྲོ་ག་འདུག་ཨོ་དེ། ད་དེ་ནང་བཞིན་གྱི་ཟེར་བ་བྱས་ན་འབྲས་བུ་ཐོད་རྒལ་གྱི་ཕྱིར་འོང་གི་རྟོག་པ་སྔོན་དུ་སོང་བའི་གི་ཕྱིར་མི་འོང་དེ་ཡང་འབྲས་བུ་ཐོད་རྒལ་བ་མ་ཡིན་པའི་ཕྱིར། གོ་ཆོད་ཅེས་པ་རང་འདུག་འབྲས་བུ་ཐོད་རྒལ་གྱི་ཕྱིར་འོང་གི་རྟོག་པ་སྔོན་དུ་སོང་བའི་ཕྱིར་མི་འོང་དེ་ད་ཁོ་ཐོད་རྒལ་ན་ཕྱིར་འོང་གི་འབྲས་བུ་མངོན་དུ་མ་བྱས་པ་ཅིག་ནི་ཕྱིར་མི་འོང་འབྲས་བུ་མངོན་དུ་བྱེད་དགོས་རེད། དེ་ནི་ཡང་ཐོད་རྒལ་ཡོད་རེད། ཁོས་ཕྱིར་འོང་འབྲས་བུ་ཐོབ་ཡ་ལ་བརྒལ་ནས་འགྲོ་བ་རེད་མ་གཏོགས་ད་ཡང་ཕྱིར་མི་འོང་འབྲས་བུ་ཐོབ་ནས་འདི་བརྒལ་ནས་འགྲོ་བ་རེད་པས། མ་འགྲོ་བ་ཡིན་སོང་ན་ཅི་ན་འབྲས་བུ་ཐོད་རྒལ་ཡི་གེ་ཕྱིར་འོང་གི་རྟོག་པ་སྔོན་དུ་སོང་བའི་གི་ཕྱིར་མི་འོང་དེ་འབྲས་བུ་ཐོད་རྒལ་བ་མ་ཡིན་པའི་ཕྱིར། ཡིན་པ་ལ་རྒྱུན་ཞུགས་འབྲས་བུ་མངོན་དུ་མ་བྱས་པའི་གི་ཕྱིར་མི་འོང་ཡིན་པའི་ཕྱིར། ཁྱབ་པ་མེད་རྟགས་དེ་ལ་ཁྱབ་པ་མེད་ཨ། འབྲས་བུ་ཐོད་རྒལ་ཕྱིར་འོང་དང་ཕྱིར་མི་འོང་ཡོད་དེ། རྒྱུན་ཞུགས་ཀྱི་འབྲས་གནས་དེ་འབྲས་གནས་བཞི་ཞེས་པའི་འབྲས་གནས་དང་པོ་གང་ཞིག་རྒྱུན་ཞུགས་ཀྱི་རྟོག་པ་སྔོན་དུ་མ་སོང་བའི་དེ་ཉིད་ཡོད་པའི་ཕྱིར། རྟགས་སུ་བཏང་ངོ་། རྟགས་སུ་བཏང་ངོ་། ཡིན་ན་རྟགས་འདི་ལ་ཁྱབ་པ་ཡོད་རེད། ད་གིན་དེ་ཆོས་ཅན་རྩོད་ཡ་དེ་ཡང་དེ་དང་འདྲེས་མ་འདྲེས་པའི་སྐད་ཆ་ནི་ཡོད་རེད་ད། ད་འདི་སུ་སུ་སང་ཟེར་མ་དགོས་པ་ཅིག་རྟགས་འདི་ལ་ཁྱབ་པ་འདུག་བ་ག་རེ་ཟེར་འདི། རྒྱུན་ཞུགས་ཀྱི་འབྲས་གནས་བཞི་ཞེས་པའི་འབྲས་གནས་དང་པོ་གང་ཞིག་རྒྱུན་ཞུགས་ཀྱི་རྟོག་པ་སྔོན་དུ་མ་སོང་བའི་དེ་ཉིད་ཡོད་ན། འབྲས་བུ་ཐོད་རྒལ་ཕྱིར་འོང་དང་ཕྱིར་མི་འོང་ཡོད་པའི་ཆ་ཨ་ད་ཟེར་ན་འདོད་ལ་བ་དེ། དེ་རེད་བ། དེ་ཡིན་ན་འབྲས་བུ་ཐོད་རྒལ་ཕྱིར་མི་འོང་ཡིན་པའི་ཁྱབ་ཟེར་དེ་མ་རེད་བ། ཡོད་དེ། ཡོད་དེ་རྟགས་ག་རེ་བཀོད་སོང་།